ཡ་རྒན་བཀྲ་ཤིས་བདེ་ ལེགས། བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་ཕྲེང་བ་གི་གྲངས་ཀ་གི་ཐད་ནས་བཤད་སྲོལ་ག་འདྲ་ཡོད་རེད། གྲངས་ཀ་གི་ཐད་ནས་ད་ཕྲེང་བ་ལ་ཏོག་ཙམ་འདྲ་མི་འདྲ་ཡོད་རེད། སྤྱིར་བཏང་གྲངས་ཀ་མང་ཉུང་དེ་ཕྲེང་བ་དེ་ད་དཔེར་ན་ཆོས་ཕྱོགས་ཀྱི་སྒྲོམ་ཕྲེང་དེ་འདྲ་ཡིན་ན་ཁོ་ལས་མི་འདྲ་བའི་དབང་གིས་གྲངས་ཀ་ཏོག་ཙམ་མི་འདྲ་བ་དེ་འདྲ་ཡོད་རེད། ལས་ལ་ཞི་བ་རྒྱས་པ་དབང་དྲག་པོ་དེ་འདྲ་ཡིན་དུས་ཡང་ཁོ་གྲངས་ཀ་མི་འདྲ་བ་དང་ཕྲེང་བ་ཁ་དོག་མི་འདྲ་བ། ཕྲེང་བ་གི་རྒྱུ་མི་འདྲ་བ་དེ་འདྲ་བེད་སྤྱོད་གཏང་གི་རེད། དེའི་ནང་ལ་དམིགས་བསལ་གྱི་ཕྲེང་བ་གི་གྲངས་ཀ་དེ་ལ་ཡང་ཁོ་རང་མི་འདྲ་བའི་ཁྱད་ཆོས་ཡོད་རེད། དེ་ནས་གྲངས་ཀ་དེ་ཕྲེང་བ་གི་ཕྲེང་འབྲུ་གྲངས་ཀ་མང་ཤོས་མང་ཤོས་དེ་ཕྲེང་འབྲུ་1880ཐམ་པ་ཡོད་རེད། དེ་མང་ཤོས་དེ་རེད། ད་1080ཐམ་པ་རེད་བ། དེ་རེད། དེ་ནས་མར་བབས་ཟེར་གི་དེ་ནས་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་པའི་ཕྲེང་བ་108ཡོད་རེད་བ། ཕྲེང་བ་གྲངས་ཀ་108ཡོད་པ་དེ་རེད། དེ་ནས་མར་བབས་ས་ལ་ཕྲེང་བ་གྲངས་ཀ་དེ་81ཡོད་ངེས། 72ཡོད་ངེས། དེ་ནས་མར་ཡོང་ས་གི་63ཡོད་ངེས། 54ཡོད་ངེས། དེ་ནས་དེ་དུས་ཀྱི་36། དེ་ནས་དེ་དུས་ཀྱི་27། དེ་ནས་དེ་དུས་ཀྱི་གྲངས་ཀ་18། དེ་ནས་ཕྲེང་བ་གྲངས་ཀ་དགུ། དེ་འདྲ་ཡོད་པ་རེད། ད་དེ་ཚོ་གཙོ་བོ་དེ་ཕྲེང་འབྲུ་དགུ་ནས་1880གི་བར་དེ་ཕྲེང་བ་གི་གྲངས་ཀ་ཆ་ཚང་དེ་རེད། ཕྲེང་བ་གྲངས་ཀ། ད་དེ་ནང་ལ་དམིགས་བསལ་བ་ག་རེ་ཡོད་ཟེར་ན་ཕྲེང་བ་གི་གྲངས་ཀ་དེ་འདྲ་ཅིག་བཞག་པ་དེ་ལ་ཕྲེང་བ་དེ་གི་ཕྲེང་འབྲུ་དེ་དཔེར་ན་ང་ཚོས་གྲངས་ཀ་ག་འདྲ་ཞིག་མགོ་འགྲོ་དགོས་ན་གྲངས་ཀ་དེ་འགྲོ་ས་དེ་གྲངས་ཀ་དགུ་མགོ་ལོག་དགོས། དེ་དགུ་རྫོགས་ཟེར་དེ་གྲངས་ཀ་དགུ། དཔེར་ན་1880ཐམ་པ་རེད་བ། དེ་ནང་གི་གཅིག་དང་བརྒྱད་གཉིས་ཀ་བསྡོམས་བྱས་དེ་གྲངས་ཀ་དགུ་ལ་ལོག་འགྲོ། དེ་ནས་བརྒྱ་དང་བརྒྱད་དེ་108རེད་བ། རེད་ལགས། དེ་གཅིག་དང་བརྒྱད་གཉིས་ཀ་བསྡོམས་བཞག་ན་གྲངས་ཀ་དགུ་ལ་ལོག་འགྲོ། 72ཡིན་ན་བདུན་དང་གཉིས་དགུ་ལ་ལོག། 54ཡིན་ན་བདུན་དང་གཉིས་དགུ་ལ་ལོག། དེ་འདྲ་རེད་བ། ད་དེ་ཐ་མ་མར་བསྡུ་ས་ཚང་དེ་ཕྲེང་འབྲུ་དགུ་ཅན་དེ་འདྲ་རེད། དེ་གཙོ་བོ་ཆི་རེད་ཟེར་ན་ཁོ་དགུ་རྫོགས་ཀྱི་རྣམ་གཞག་ཟེར་དེ་སྔ་རབས་སྐབས་སུ་གྲངས་ཀ་དགུ་དེ་གདོད་མའི་སྐབས་སུ་གི་ང་ཚོ་ད་རྫོགས་ལྡན་གྱི་སྐབས་སུ་གི་ལྟ་བ་མཐིལ་ཕྱིན་པའི་གི་གནས་དེ་ཡིན་ཟེར་དེ། དེ་ནས་ང་ཚོ་སྒྲོམ་ཕྲེང་གི་གྲངས་ཀ་དེ་ཡང་དགུ་རྫོགས་ཀྱི་ནང་ལྷུག་དེ་ངའི་གྲངས་ཀ་གཅིག་བཞག་ཡོད་རེད། དེ་འདྲ་ཅིག་རེད།